སྤྱི་ཟུར་དྭང་ཤར་ཡོན་ཏན་རྒྱ་མཚོ་ལགས་ཉེ་ལམ་གཟུགས་གཞི་མི་བདེ་བའི་དབང་གིས་སྨན་ཁང་ལ་བསྟེན་གཏུགས་བྱས་ཀྱང་ཕན་འབྲས་མ་བྱུང་བར་ཀང་ར་སི་ཊི་སྨན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁ་སང་སྤྱི་ཟླ་8པའི་ཚེས་11རེས་གཟའ་ཉི་མའི་ཞོགས་པ་དམ་པ་ཁོང་གི་ཕུང་པོ་ཞུགས་འབུལ་གནང་ཡོད་ཅིང་། སྐབས་དེར་བདེ་སྲུང་བཀའ་བློན་མཆོག་དང་སྤྱི་འཐུས་ཁག་ཅིག་དེ་བཞིན་དབུས་གཙང་དབུས་རྒྱུན་ལས་བཅས་ཀྱིས་གཙོས་པའི་རྡ་ས་ཁུལ་གྱི་མི་མང་མང་དག་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཕེབས་འདུག་ཡང་འདི་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ཟུར་དྭང་ཤར་ཡོན་ཏན་རྒྱ་མཚོ་ལགས་འདས་གྲོངས་སུ་ཕྱིན་པར་དམ་པ་ཁོང་གི་ཤུལ་ལུས་ནང་མི་གཉེན་འབྲེལ་རྣམས་ལ་ཐུགས་གསོ་གནང་བ་དང་སྦྲགས། དམ་པ་འདི་ཉིད་བོད་བསྟན་སྲིད་མི་རིགས་དང་བོད་མི་སྒྲིག་འཛུགས། དེ་བཞིན་བོད་ཀྱི་མང་གཙོ་བཅས་ཀྱི་དོན་དུ་ཞབས་ཕྱི་མཐར་སོན་གནང་བའི་མཛད་རྗེས་ལ་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། འཕགས་མཆོག་ཕྱག་ན་པདྨའི་རྗེས་སུ་བཟུང་སྟེ་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་སོགས་གནང་ཡོད་པ་རེད་འདུག་གཞི་རྩའི་སྐུ་གཤེགས་དམ་པ་དྭང་ཤར་ཡོན་ཏན་རྒྱ་མཚོ་ལགས་ནི་གཙང་ལ་སྟོད་དིང་རི་གངས་དཀར་དུ་འཁྲུངས་ཤིང་། ཕྱི་ལོ་1959ཕྱི་ཟླ་4པའི་ནང་བལ་ཡུལ་ཤར་སྒམ་པོ་དུ་བཙན་བྱོལ་ལ་ཕེབས། དེ་ནས་ཕྱི་ལོ་1960ནང་གནས་མཆོག་རྡོ་རྗེ་གདན་དུ་མནའ་གན་མཐུ་མོ་ཆེ་འཇོག་སྐབས་ཤར་སྒམ་པོ་ནས་བོད་མི་31མཉམ་དུ་རྡོར་གདན་དུ་ཕེབས། ཕྱི་ལོ་1961ཕྱི་ཟླ་དང་པོ་ནས་རྡོར་གླིང་བཙན་རྒོལ་རྒྱལ་ཁྱབ་གསང་ལས་ནང་རང་སྲོག་བློས་བཏང་གིས་ལོ་ངོ་བདུན་ལྷག་རྒྱ་བལ་བོད་གསུམ་ནང་ཞབས་ཕྱི་ཞུས། དེ་ནས་ཕྱི་ལོ་1983ཕྱི་ཟླ་3པའི་ཚེས་16ཉིན་རྡ་རམ་ས་ལའི་དབུས་གཙང་ཆོལ་ཁའི་དབུས་རྒྱུན་ལས་སྐབས་དང་པོ་དབུ་འཛུགས་གནང་། ཕྱི་ལོ་1995རྡ་ས་དབུས་ཚོགས་པ་བརྒྱད་ཀྱི་ཞི་བའི་གོམ་བགྲོད་ཐེངས་དང་པོ་དང་ཐེངས་གཉིས་པའི་གོམ་བགྲོད་ཀྱི་ཚོགས་གཙོའི་ལས་འགན་ཞུས་ཡོད། ཕྱི་ལོ་1996ལོར་བོད་མི་མང་སྤྱི་འཐུས་སྐབས་12པའི་ནང་དབུས་གཙང་སྤྱི་འཐུས་ཀྱི་ལས་འགན་ལོ་ལྔ་ཞུས་ཡོད་པ་སོགས། མདོར་ན་དམ་པ་ཁོང་གིས་འདས་པའི་མི་ཚེའི་ནང་གཞུང་སྒེར་གཉིས་ཀྱི་ཚོགས་པ་སོགས་ཀྱི་ནང་ལོ་མང་རིང་ཞབས་ཕྱི་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།